རྒྱས་རྣམ་པ་ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་འདིར་རི་སྒང་སླེབས་བསྡད་ཡོད། ད་ང་ཚོ་རྒྱལ་ས་ཀུར་གི་རི་མི་ཏེ་བེར་ལབ་ཅིག་འདིར་སླེབས་བསྡད་ཡོད། ཨ་ནི་ང་དང་ཁོ་ཡོད་རེད་དེ། ཕོ་གསར་སྟག་རོགས་བྱས། ད་ཁོང་གིས་ད་ཡོ་ག་རྩེ་གི་རེད། ཁོང་ཡོ་ག་ག་འདྲ་རྩེ་གི་ཡིན་མིན་འདི་གི་བརྙན་ཐུང་ནང་བསྟན་ཡོད་རོ། ཨ་ནི་ཁྱེད་རང་ཚོ་གཟུགས་པོ་ཕོ་བ་ནད་པ་དང་ཡ་མ་དང་དེ་ཚོ་དཔེ་ཕན་གི་རེད་ས། འདི་སྒང་ལ་ངེས་པར་དུ་གཟིགས་རོགས་གནང་། ལགས་སོ། ཚང་མ་ལ་ཞོགས་པ་བདེ་ལེགས། ད་དེ་རིང་ཞོགས་ཀས་སྔ་པོ་ཡར་ལངས་བྱས། དེ་རིང་གུང་སེང་ཡིན་པ། ནན་ས་ཆ་དེ་འདྲའི་ཅིག་ལ་གོམ་པ་རྒྱག་འགྲོ་ཡིན། ཀི་ལོ་མི་ཊར་ཕལ་ཆེར་10་15་ཡིན་ན་ག་འདྲ་ཡིན་ན་གང་ཤེས། ཨོ་འགྲོ་ཡ་འདུག་ད་ང་ཚོ་ས་ཆ་དེ་འདྲའི་ཅིག་ལ་ཞོགས་ཀས་ཞོགས་ཀས། ད་ངེད་དང་ངེད་ཀ་ཅིག་ད་ངའི་མཁའ་འགྲོ་མ་ཡི་ཅོ་ཅོ། ད་དེ་ཁོ་ད་ལྟ་དེ་སྒོམ་རྒྱག་བསྡད་ཤག་དེ་ནི་ཁྱེད་རྣམ་པ་ལ་ཕུལ་ཡ་ཡིན། ད་ཁོ་བས་མི་ཚེ་དེ་འདྲ་བྱེད་དགོས་རེད་ཟེར། ད་དེ་ཁྱེད་རྣམ་པ་ཞོགས་ཀས་ཞོགས་ཀས་ངས་མ་བསྡད་བྱས། རི་སྒང་སླེབས་ན་ཡང་ནི་དེ་སོ་མི་རབ་དུས་ཁ་ཅིག་ཏིས་བ་བ་རམ་ཁ་ཅིག་ཏིས་སྦྱང་ཐུབ་ན་ཡག་པོ་རེད་ཟེར། ད་ཁྱེད་རྣམ་པ་ཚང་མ་དེ་འདྲ་བོ་ལྟ་རོགས་བྱེད། གནམ་གཤིས་དེ་འདྲའི་ཡག་པོ་ཅིག་ལ་ད་དེ་རི་དེ་འདྲའི་ཅིག་སྒང་སླེབས་བསྡད་ཡོད། ད་དེ་ཁོ་བ་བ་རམ་གྱི་ད་བེད་སྣ་བུག་ནང་གི་སྣབས་དུག་འགག་རྒྱུ་ཚང་མ་མར་གཡུག་གི་ཡོད་ཟེར། ད་དེ་འདྲ་ཡིན་ཙང་ཁོང་དེ་ད་ལྟ་མར་བཏོན་དང་བཏོན་བཞིན་པ་རེད་ཤག་ད་ཁོ་ནམ་ཕུད་འགྲོ་ས་རེད། ད་གཟབ་གཟབ་བྱེད་རོགས་བྱེད། ནང་ལ་ཕེབས་ན་དཔེ་བསགས་ཀྱི་རོ། ནང་ལ་མ་ཕེབས་རོགས་བྱེད་ཞུ་ཡ་ཡིན་དོ། ད་དེ་ཤིང་ནགས་ཀྱི་ལ་བ་བ་རམ་ད། ད་དཔེ་ཅན་ཏིང་ངེ་འཛིན། ད་ན་ཚ་ང་ཚོ་ཡ་མ་ན་ཚ་ལ་སོགས་པ་ན་ཚ་འདྲ་མིན་སྣ་ཚོགས་ཡོད་རོ། དེ་ཚོ་ལ་སྣ་བུག་ནས་མར་བཏོན་དགོས་རེད་ཟེར། དེ་སྣ་བུག་འགག་ཡ་ལ་སོགས་པ་དེ་ཚོ་ལ་དཔེ་མི་སྲིད་ཕན་གྱི་ཡོད་ས་རེད། ནི་ཁྱེད་རྣམ་པ་དངོས་གནས་གང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ནི་ས་ཆ་དེ་འདྲའི་འདྲ་བོ་ཅིག་དགོས་རེད་ཟེར། ཁོ་གི་ས་ཆ་སྤང་དང་དེ་ཚོ་གི་ལ་ཡོད། གནམ་གཤིས་དེ་འདྲའི་ཡག་པོ་ཅིག་ལ། ནི་ཁོང་དེ་འདྲའི་ཅིག་སྒོམ་རྒྱག་དེ་ཞིག་ད་ཏིང་ངེ་འཛིན་སྒོམ་ནས་ད། ད་དེང་སང་དུས་ཚོད་ལ་མི་མང་པོ་ཅིག་སེམས་ཀྱི་དཀའ་ངལ་ཞེ་པོ་འདུག་བ། ད་དེ་འདྲའི་ཅིག་ནས་རི་སྒང་ལ་སྒོམ་རྒྱག་བསྡད་པ་ཡིན་ན། སེམས་ཀྱི་དཀའ་ངལ་དེ་ཡང་བརླག་ཁྲག་ཤེད་ཡོད་པ་ན་ཁྲག་ཤེད་དེ་ཡང་ཉུང་རུ་འགྲོ། ནི་ནང་གི་ག་ལ་བར་ད། ད་ང་ཚོ་སུད་སི་གི་ལ་སི་ཊེ་རེ་སི་ལ་ཡོད་ད་ནང་ལ་ད་འདྲ་མི་འདྲ་གི་ཡོད་ར་ད། དེ་ཚོ་ཚང་མ་ཉུང་འགྲོ་གི་རེད་ཟེར་ད། ད་སེམས་པ་ལྷོད་ལྷོད་བསྡད་དགོས་རེད། དུས་ཚོད་ཉུང་ཉུང་ཅིག་ལ། སོ་སོ་སེམས་པ་ལྷོད་ལྷོད་བསྡད་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཞིག་མཐོང་གི་འདུག་དེང་སང་གི་དུས་ཚོད་འདི་ལ་གཞོན་གཞོན་མང་པོ་ཅིག་ད་ང་ཚོ་ཆང་རག་དང་འདྲ་མིན་སྣ་ཚོགས་ཀྱི་ད་གཟུགས་པོ་མང་པོ་ཅིག་འཕྲོ་བརླག་འགྲོ། 2021་འདི་ལ་ད་དཀོན་མཆོག་གཟུགས་པོ་ཡག་པོ་ཡོད་ད་དེ་འདྲ་བསྡད་དགོས་རེད། ད་ཆང་རག་མ་བཏུང་པ་ཡིན་ན་གཟུགས་པོ་དེ་འདྲ་ཆགས་ཀྱི་རེད་ཟེར། ད་དེང་སང་དུས་ཚོད་ལ་ད་རོགས་པ་དེ་ཚོ་ཆང་རག་ཞེ་པོ་བཏུང་གི་འདུག་ཆང་རག་དེ་ཚོ་མ་བཏུང་བྱས། གཟུགས་པོ་ལ་བ་བ་རམ་ག་ཅིག་ཏིས་ཏིས་སྦྱང་རོགས་གནང་ཞུ་གི་ཡོད། ལྷན་རྒྱས་རྣམ་པ་ཚོ་དུས་ཚོད་ཡོད་ན་དེ་འདྲ་ངེས་པར་དུ་གཟིགས་རོགས་གནང་། གལ་སྲིད་ཁྱེད་ཚོ་ངེས་པར་དུ་གཟིགས་པ་ནང་བཞིན་གྱི་འདི་བརྙན་ཐུང་འདི་ཡག་པོ་མཐོང་པ་ཡིན་ན་ངེད་ཀྱི་བརྙན་ཐུང་ན་རྒྱབ་སྐྱོར་དང་གང་མང་མང་གནང་རོགས་གནང་། ཁྱེད་རྣམ་པས་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ངེད་ཀྱི་བརྙན་ཐུང་འདི་ལ་སབ་སི་ཀ་རབ་གནང་རོགས་གནང་ཞུ་ཡ་ཡིན། ད་ངས་ད་ལྟ་ཁོང་སྒོམ་རྒྱག་རྒྱུ་ཞིག་སྟོན་དུས་དེ་ལྷན་རྒྱས་རྣམ་པ་ཚང་མ་སྤྲོ་ཡོད་རེ་བ་ཡོད། ད་དུང་དེ་ཡག་པོ་འདུག་ཨེག་སར་སའིཛ་ཞེས་ཨེག་སར་སའིཛ་ག་རེ་ག་རེ་རྩེ་ཡིན་ད་དེ་བསླབ་ནས་འགྲིག་དོ། ངས་ལྟད་མོ་ལྟ་གིན་འདི་ཚོ་ལྟ་གི་རོགས། ཁྱོད་ཨེག་སར་སའིཛ་ག་རེ་ལབ་པ་ཡིན་ཞེ་ད། ད་འདི་དངོས་གནས་གཟུགས་པོ་གྲོད་ཁོག་ལ་ཡག་པོ་ཡོད་ཀྱི་རེད་ད། གྲོད་ཁོག་ལ་དཔེ་ཡག་པོ་ཡོད་ས་རེད་འདི་ལྟ་ན། ད་དངོས་གནས་གཟུགས་པོ་བདེ་བོ་ཞིག་ཆགས་འདུག་ད་ཁྱོད་དངོས་གནས་ཡག་པོ་ཆགས་ཤག་གཟུགས་པོ་ད་ཧང་སང་། ད་ང་གྲོད་ཁོག་འདི་ཆེ་དྲགས་ཡིན་ཟེར། གཟུགས་པོ་ཞེ་དྲག་དེང་སང་བཀྱག་ཐུབ་མི་འདུག།